རང་ཚོའི་དེར་དེ་ལོ་གསར་གྱི་མཚན་བཀོད་དེ་ཅིག་ང་ཚོ་ད་དངོས་གནས་ཅིག་གི་རྟེན་འབྲེལ་བྱེད་ཡག་པའི་བཀྲ་ཤིས་ཟེར་ཡག་གི་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བཀྲ་ཤིས་ཟེར་ཡག་དེ་ཨེ་ནི་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཅན་གསུངས་པ་ནང་བཞིན་བྱས་ནི་བཀྲ་ཤིས་རིམ་པ་མང་པོ་ཞེ་དྲག་ཡོད་རེད། མངོན་མཐོ་སྒྲུབ་པའི་བཀྲ་ཤིས། ངེས་ལེགས་སྒྲུབ་པའི་བཀྲ་ཤིས། ཟེར་ད་ལྟ་དགེ་བའི་རིམ་པ་མང་པོ་ཅིག་བློ་ལ་འགྱུར་བ་བཏང་ནས་བློ་བཟང་དུ་བཟང་དུ་བཟང་དུ་སྤྱོད་པའི་རིམ་པའི་ནང་ལོགས་ལ་ཡ་ཨེ་ནི་བཀྲ་ཤིས་ཟེར་ཡ་གོ་བ་དེ་སླེབས་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་ཕྱི་མ་ཟས་ཞེས་པའི་བཟོ་རུ་ཨེ་ནི་ལོ་གསར་རོ་རུ་མ་དང་དངོས་གཞི་མ་ག་སུ་རེད་མི་ཚེ་ག་སུ་ཉི་མ་སྐྱེལ་ཡ་རུ་ཁོ་ཨེ་ནི་ཆང་བཏུང་ཨ་རག་བཏུང་གང་ཚང་སུ་ནས་ལོ་གསར་གི་གཞུག་དེ་རྒྱག་རེས་རྒྱབ་བྱས། དེ་འདྲ་མ་རེད་པ། ང་ཚོ་དངོས་གནས་དྲང་གནས་བཀྲ་ཤིས་བདེ་ལེགས་ཡག་པོ་ཅིག་བྱེད་ཡ་དེ་སེམས་བཟང་པོ་ཅིག་སེམས་བཟང་པོ་བྱུང་ན་རང་སྐྱིད་པ། རོགས་སྐྱིད་པ། འཕྲལ་སྐྱིད་པ། ཕུགས་ལ་སྐྱིད་པ། འདི་འདུག་པ།